All right, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ད་ལྟ་ང་དེ་ཀེ་ཧྥེ་ག་ཅིག་ཝ་ཤི་རུམ་ལ་སླེབས་བསྡད་ཡོད། Oh my god, ཡོད་ཚ་བ་འདུག་གི། ད་ལ་འོར་ཁྱ་མོ་ཞིག་ད་ང་དང་ལ་འོར་ཁྱ་སོ། ད་ཐུང་ད་དང་པ། དེ་འདྲ་ཚ་བ་འདུག་ཡེ་ཤེས། ལ་འོར་ཁྱ་མོ་ཞིག་ད་ང་ལ་ད། ཡོད་ཚ་བ། ད་ད་ལྟ་བིར་ལ་ཡོད། བིར་ཁ་ཚ་དམ་ས་ལ་ཡིན་པ་དང་པོ། དམ་ས་ལ་ཚ་བ་ཞུ་འདུག་ར། བིར་ལ་ཚ་བ་ཞུ་འདུག་ད་འོ་ནས་གོ་ལོ་བལ་ཝར་མིང་ད་འོ་ནས་སླེབས་ཚར་འདུག་ཡ། ད་ལྟ་དམིགས་བསལ་གྱི་ཧིཊ་ཝེབ་རྒྱ་གར་ནང་ལོགས་ཧིཊ་ཝེབ་ཡོད་འགྲོ་དེ་དོ། ལྡི་ལི་ད་དེ་ཚོ་ད་མྱང་དུ་ད་ཁོང་ཚོ་ས་40、40 above ད་50 degree ཆ་འགྲོ་ཆ་འགྲོ་ཆ་འགྲོ་བྱེད་ཀྱི་ཡོད་ཟེར་ད། ང་ཚོ་དེ་དེ་ལ་ཁོ་ར་ཡོད། ཧི་མ་ཅལ་ཁོ་ར་ཡོད་ཚ་བ་དེ་ཡོད་དང་། ཝལ་དེ་ཡིན་ར་ང་ཝལ་དེ་ངས་འཛུལ་ད་སྙིང་རྗེ་ད་ཡོད་ཚ་བ། དེ་ད་ད་དེ་མེ་ཏོག་ཤི་ཏོ། ཨ་མ་སྟབས་ཅོ་ར་དེ་ངས་ལ་ད་ད། ཡ་ཡ་འུ་སྐད་དོ། ཨ་མ། ཧང་སང་ཡ་འུ་སྐད་ཤི་དེ་ཨ་མ་དེ་དམ་ད། འདི་ཡོ་དགོང་དག་ཡོ་དགོང་དག་ཆགས་ར་ནི་མེ་ཏོག་པུར་ཐོན་ལིག་འདི་དགོང་དག་མེ་ཏོག་ཐོན་ལིག་ངས་བྱོས་འོ་དེར་ཤི་མེ་ཏོག་ཏོ་ཞུ་དུ་ད་ཡིན་ནི་ཉི་མའི་གོང་མེ་ཏོག་ཆེ་མི་འདུག་ཕ་ཡི་དེ་གཅིག་པུ་གཅིག་ཉར་ཤི། འདི་བས་གཅིག་པུ་གཅིག་ཉར་ཤི། ད་ག་འདྲ་སྙིང་རྗེ། ད་ཚ་བ་ད་ལ་གོར་ཁྱ་མ་ཤི་ད། ཨ་མ་གནམ་གཤིས་ད་ད་ཉར་ཤི། གནམ་གཤིས་པུ་ར་གར་ཞོག་པའི་ཐིམ་བསྡད་དུ་ཡོད། གནམ་གཤིས་པུ་ར་ཐིམ་གཅིག་ཡོད་ད། ཚ་བ་ཚ་བ་གཅིག་ཡོད་འོ་དེ་ཚ་དུ་ཤི། ཨ་ནི་ཨབ་ཌེཊ་ཅིག་ལ་ན་ཡོད་དེ་ལ་དེ་དུ་དེ། 14ཏ་རིག་14དང་15ཇུན་ལ་དེ་དུ། First time paragliding music festival དོ་དེ་རྒྱ་དུ་སླེབས་མང་པོ་འགྲོ་ཆེ། ཡ། འདི་ཅིག་ལའོ་སོང་། ཨ་མ་དེ་སེ་རླུང་འགོ་བ་དེ། འདི་ཅིག་ལའོ་སོང་། མདང་དགོང་། མདང་དགོང་ཉིན་གུང་སྟོད་ལ་འདི་ཆ་ཞིག་ཁོ་རེ། སྙིང་རྗེ། ཨེར་ཨིན་ཌི་ཡ་གནམ་གྲུ་འདི་ཆ་དོ། ཨེག་སི་ཌེན་ཊི་ཆ་དོ། ཨེ་ཞེ་ན་ཚོ་ཆ་སྙིང་རྗེ། མི་242གྲོངས་ཤག་ནི་གཅིག་ལ་ཊེག་ཨོཕ་བྱེད་པ་དང་བྱེད་མ་ཐུབ་ནི་ཡར་སི་དེ་བུ་ར་མ་ཟར་དོ། གནམ་གྲུ་བྷ་ལཱསི་ཊི་ཆགས་ཡོད་ཡོད། ཨ་ནི་མཉམ་དུ་འདི་ཆ་ཤག་ག་རེ། ཟར་ས་དེ་མེ་ཌི་ཀལ་ཀོ་ལེཇ་ཅིག་ལ་ཟར་དོ་ཨ་ནི་རྗེ། འོ་དེ་ག་ར་ས་མི་70ཙམ་ཅིག་སློབ་སྦྱོང་བྱེད་མཁན་ཡོད་རུང་མེ་ཌི་ཀལ་འོ་དེ་གྲོངས་ཟིན་འདུག་ད་མི་ཨོ་ཝར་ཨོལ་ཡོད་མི་300ཕལ་ཆེར་མི་300གྲོངས་ཡོད་ཟེར། 300ཙམ་ཞིག་ཚང་མ་ལོ་ཉིན་གྱི་ཨོཾ་མ་ཎི་པདྨེ་ཧཱུྃ་ལ་ཡོད་པ་ཞེ་ན་ཚོར་བ་ཤ་ཚ་ཨན་ཨེགས་པེག་ཊེཌ་རོ་ད་ཨེ་འདྲ་རུ་བྱུང་གི་རེད་བསམ་གི་མ་རོ་ཤ་ཚ་བག་ཏོ་མེད་པ་འོན་ཏེ་ཨེག་སི་ཌེན་ཊི་ཆགས་ནི་ད་ཕ་མ་ད་དེ་ཚོ་ག་འདྲ་སེམས་པ་ཆོད་རོ་དེ་ཁ་ཤས་བི་ཌིའོ་འདུག་ཉིན་གྱི་གནམ་གྲུ་ནང་མ་འཕུར་སྔོན་ནས་བི་ཌིའོ་དེ་འདྲ་བཟོས་ད་ཁ་ཤས་ད་དེ་ཚོ་ཨིན་སི་ཊ་གྷ་རམ་ནང་སི་ཊོ་རི་འདུག་བླུག་གི་ཡོད། འོ་དེ་ལུག་གེ་དེ་འདུག་ཨ་ནི་ཉིན་བྱེད་དེ་ཊེག་ཨོཕ་བྱེད་པ་དང་ང་ཚ་ད་འདི་ག་ལ་རྙོག་དྲ་ཞིག་འདུག་ཡོད། ད་ལྟ་གནམ་གྲུ་འདི་ཁོ་ར་རྙོག་དྲ་ཚ་བོ་འདུག་བརྗོད་ས་རེད། ཨེར་ཨིན་ཌི་ཡ་ད་ལྟ་A171འདུག་ཟེར་ལེ་དོ། AI171འདུག་ཟེར་ལེ་དོ། དེ་གནམ་གྲུ་འདི་ཁོ་ར་དེ་པྲོབ་ལེམ་ཡོད་གི་འདུག་ཟེར་ངས་དེ་འདྲ་བྲིས་ཤག་ས་ལོ་གཅིག་སྔོན་ལོ་གཅིག་ཟ་ཁོ་ར་རྙོག་དྲ་ཡོད་གི་འདུག་གནམ་གྲུ་འདི་ཡོད་ཨིན་ཇིན་ཧྥེ་ལེ་འདུག་དེ་ཆ་དེ་དགོས་ཟེར་ར། ཨ་ནི་འདི་ལ་ཅི་བདག་པོ་མ་རྒྱག་རེད་རེད་དེ་ཡོད་ར། ད་ཅེག་བྱེད་ཡག་པོ་བྱེད་དགོས་ར། ཡ་དེ་ཚོ་མ་བྱེད་འགྲོ་བྱེད་ནི་བཞག་བཞག་ཟེར་ཕལ་ཆེར་ད་ལྟ་ཁོ་ར་ཁ་ཚ་དེ་ཚར་བ། འོ་དེ་རེད། ད་མི་ཚེ་ལ་དེ་འདྲ་རེད་ད། ཨ་ནི་པི་རེ་ཛེན་ཊི་ལའིཕ་དེ། སེམས་པ་སྐྱིད་པོ་བྱས་ནས་བསྡད། ཧ་ཧུ་བྱས་ནས་བསྡད། རེད་མ་རེད། ཨ་ནི་སོ་སོ་ཕ་མ་དང་སོ་སོ་དགའ་བོ་ཉེ་བོ་ཡོད་ས་དེ་ཚོ་མཉམ་དུ་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། ལའིཕ་ལ་ཡི་ད་ཧ་གོ་མི་འདུག་ཤ་ཚ། སེམས་པ་སྐྱོ་བོ་གི་གནས་ཚུལ་ཅིག་ཆགས་བསྡད་ཡོད། ད་ལྟ་འདི་ནང་ལོགས་ལ་གནམ་གྲུ་འདི་ནང་ལོགས་ལ་བོད་པ་ད་ཅི་ཡང་མི་འདུག་དེ་རྗེས་རྒྱ་གར་འདུག་ཨ་རི་འདུག་ཨིང་ལན་འདུག་ཨིང་ལན་མི་འདུག་ཨ་ནི་པོར་ཅུ་གལ་འདུག་འདུག་བསམ་སོང་། ཕལ་ཆེར་ཡ་ཨ་རི་འདུག་འདུག་རྒྱ་གར་མང་བ་འདུག་ཡ། འོ་འདི་གཅིག་ད་ག་སེ་ཤེར་བྱས་པ་ཁྱོད་ཚོ་ལ། འོ་འདི་ལས་ད་ག་ས་ནས་རྡ་རམ་ས་ལ་ལ་ཚ་བ་དེ་ར་ཁོ་ར་ཚོད་ཚོད་བི་ལ་གཅིག་པ་གཅིག་རྐྱང་རེད་ཤག་ཚ་བ་ཞེ་པོ་འདུག་གནམ་གཤིས་དཔེ་འདི་ཆ་ཚང་ཞིག་ གནམ་གཤིས་སྐྱིད་པོ་བྱས་པ་ད་དབྱར་ཁ་ལ་ད་དབྱར་ཁ་མྱང་བཅུག་པའི་གནམ་གཤིས་བྱེད་དགོས་རེད། ད་མ་དེ་བ་གནམ་བིར་དེ་བ་གནམ་གཤིས་དེ་བ་ལམ་སང་གནམ་གཤིས་དབྱར་ཁ་དེ་ཚ་བ་ཡང་མ་ཤི་འགྲོ། དབྱར་ཁ་སླེབས་སོང་ཡ་ལ་དེ་འདྲ་ཆགས་ཡོད་རེད། ད་རེས་ཁོ་ར་ཆར་དུས་ཆགས་འགྲོ་ཡ་དེ་འདྲ་ཡ། ད་ལོ་ཉི་མ་ཁ་ཤས་ཤིག་འགྲོ་སོང་ཚ་བ་ཞེ་པོ་སྟོན་གྱི་འདུག་དཔེ་ཧང་སང་། ང་དེ་འདྲ་རེད། ཨ་ནི་ཅིག་ག་ལ་ཁ་ས་ད་ང་ཚོ་ཕུཊ་བོལ་རྩེ་འདྲ་བྱེད་ས་ཉི་མ་12་13་ཞིག་ད་དེ་ག་རང་ག་ལ་མེ་ནེ་ཇིང་བྱེད་ཨེ་འདྲ་བྱེད་རྫོགས་ད། ཨ་ནི་ཇི་སེམ་ད་ལོ་ཇི་སེམ་ཡག་པོ་འདུག་མི་ཞུ་སླེབས་ཤག་མི་ཡོད་ཡོད་མང་པོ་སླེབས་འདུག་མཉམ་དུ་ཁ་ལག་བཙོང་མཁན་འདུག་ཞུ་འདུག་ཡག་པོ་ཡག་པོ་འདུག་དེ་དེ་ཁ་ལག་ཟ་ཆོག་ཆོག་འདུག་ཡོད། ཨ་ནི་ཅིག་བཏུང་དགོས་བསམ་ནས་ཇུས་དང་ཀོག་དང་ཀོ་ཧྥི་དང་ཤེས་མ་ཤེས་འདྲ་མི་འདྲ་དཔེ་མང་པོ་འདུག་ཡ། ཕེ་སི་ཊི་ཝལ་འདུག་ཕིལ་བྱས་ཆོག་ཡ། ཅིག་ང་ཚོ་ཡ་མཚམས་མཚམས་མིའུ་ཟིག་ཕེ་སི་ཊི་ཝལ་ལ་འདུག་སའིཌ་ལ་ཟ་བཏུང་ཡ་མང་པོ་ཡོད་ཆོག་ཡ། ཅིག་ཡང་ན་ཅིག་ཕེ་སི་ཊི་ཝལ་ལ་ཡོད་འདུག་ཁ་ལག་ཕེ་སི་ཊི་ཝལ་ཟ་བཏུང་ཡ་གི་ཕེ་སི་ཊི་ཝལ་ད་འདྲ། ཁ་སང་རྡ་རམ་ས་ལ་ཇི་སེམ་གི་འོ་དེ་འདྲ་ཞིག་འདུག་ར། གྷ་རའུན་ཕུཊ་བོལ་ཕུཊ་བོལ་ད། ཅི་མ་བྷི་རེག་དེ་ཚར་ར་ལམ་སང་འོ་ར་ཕར་འགྲོ་ཡ་ཟ་བཏུང་ཡ་འདུག་ཕྱི་ར་ཨ་མ་སྐྱིད་པོ་ཞིག་བྱུང་། ཡ་མ་དེ་ཕྱིན་ནས་རོ། སྐྱིད་པོ་འདུག་ད་མི་ཚང་མ་ཕལ་ཆེར་མང་ཆེ་བ་ཅིག་ལོག་ཚར་ཡོད་ཀྱི་རེད་ཡ། ཁ་སང་ཕའི་ནལ་མོན་གྷོ་ཐོབ་སོང་། Congratulations to མོན་གྷོ། ཨ་ནི་TTL TTL ཡག་པོ་རྩེས། རླུང་ཡོད་དེ་རྩེ་དེ་ད་གནམ་གཤིས་ཅན་ཆགས་སོང་ལ་ཡིན། ཙ་ཙ། ཆར་པ་སྡུག་ཅག་དཔེ་བྱས་ཕ་སེ་ཏ། Oh my god. འོ་འདི། འདི་གང་གནམ་གཤིས་དང་། ཤིང་ཏོག་འདི་ཚ་དྲོ་དྲོ་དེ་རེད་ཤི་ད་དང་། གད་སྙིགས་པུ་ར་གད་ཆ་ཤེས་ད། ཧོ་ད། གཙང་མ་བཟོས་ཏེ་ད། ནེ་ཅར་གྱི་གཙང་མ་བཟོས་ཏེ། ཨ་ནི་ཕ་སི་ད་ཐལ་ལ་ཚུ་པའི། Oh my god. ཧོ་ད། ཐུགས་རྗེ་རྒྱ་གད་སྙིགས་དང་ཚང་མ། གནམ་གཤིས་ཐབས་སྡུག་ཅན་གྱི་དེ་གནམ་གཤིས་དེ་འགོ་དུ་མ་ཤེས་ནས་ཚ་བ་ཚ་དྲགས་ཤིག་བྱུང་། ང་ཚོ་ཡང་ཚ་བ་ལ་ཞེ་དྲག་བསྡད་མཁན་དེ་འདྲ་མ་རེད་བ། གནམ་གཤིས་དེ་འདྲ་ལ་དེ་འདྲ་ནི་སྐྱིད་པོ་འདུག་ཨ་ལ་ཡིན། དེ་འདྲ་གནམ་གཤིས་ཡོད་ན་བེར་གནམ་གཤིས་དེ་ཡོང་ནས་ཡར་ད་ཚ་བ་ཚ་ཡི་འདུག་ག་ལེ་ག་ལེ། ང་ཚོ་གནམ་གཤིས་དེ་འདྲའི་འགོ་འདུག་ལས་ཁ་སང་ནས་ཡང་ཆེ་སོང་ད་དེ། God. ལོག་ཤི་སོ་ལ་ཀ་ཧྥེ། ཀ་སི་ཊ་མར་ཅིག་བསྡད་དེ། ནམ་རྒྱུན་ཀ་སི་ཊ་མར་སླེབས་བསྡད་མཁན་དེ་རེད། ད་གི་ཊར་འགྲོ་བཏང་བསྡད་དེ་ཤི། ལོག་ཤི་ཚང་མ་བྱས་ད། ཚ་བ་སྦྱར་ཤོག་ལེ་བི་གནམ་གཤིས་སྐྱིད་པོ་བསྟན་སོང་ལེ་ད། ཁྱོད་རུང་པོ་ཅི་ལ། བང་བང་། རྒྱབ་སྟོན་དང་རྒྱབ། དེ་བོད་ཊི་ཤར་ཊི། ད་ངེད་ཀྱི་བོད་ཊི་ཤར་ཊི་དེ་ངེད་ཀྱི་ད་ངས་ཨོ་ཌར་ལེན་གྱི་ཡོད། དེ་སྔོན་ནས་ང་ཨོ་ཌར་ཅིག་ལེན་ཐུབ་མ་སོང་། མི་དེ་མེ་སེ་ཇི་སླེབས་འདུག་ར། ད་དེ་རིང་ངེད་ཀྱིས་ཁོང་ཚོ་ལ་མེ་སེ་ཇི་བཏང་ཡིན་པ། ཁ་ཅིག་འདི་ན་ཅེ་ལེན་ར་ཡིན་མིན་འདི་ཅེ་ད་བསྡད་དེ་ར། ད་ཨོ་ཌར་ལེན་འགོ་བཙུགས་ཚར་ཡིན། ཚོགས་རེད་ད། ད་ཨོ་ཌར་ལེན་འགོ་བཙུགས་ཚར་ཡིན། དེ་ནས་ཨོ་ཌར་བྱེད་མཁན་ཡོད་ན་མགྱོགས་པོ་མགྱོགས་པོ་བྱེད་རོགས་གྱིས། ཁ་སང་ང་ཇི་སེམ་ལ་ངའི་ལ་ཀེ་ཤོབ་ཏུ་བཞག་ཡོད། མང་ཆེ་བ་ཞིག་བཙོང་བཞག་རྐང་ཁ་ཤས་ཤིག་མ་ལྷག་མི་འདུག་ར། ད་ད་ལྟ་ང་རང་བིར་ལ་ང་རང་ཡང་ཊི་ཤར་ཊི་ཡོད། ངས་ཁྱེར་མེད། ཚང་མ་ཁྱེར་མེད་ཨ་ཕ་ལ། ང་དེ་ལ་ཁྱོད་རང་ཚོ་ཨོ་ཌར་བྱས་ན་ང་ལ་བྱེད་ར། དཀར་པོ་ནག་པོ་གཉིས་ཆ་ཡོད། MLXL རེད། འོ་དེ་གཅིག་ལབ་བསམ་སོང་། ཊི་ཤར་ཊི་དེ་ད་ལྟ་ཊི་ཤར་ཊི་ཧིཊ་ཞུ་འགྲོ་དེ་འགྲོ་དེ་འདུག་ར། ངེད་ཀྱི་རིལ་སི་འགྲོ། ངའི་ཨིན་སི་ཊ་གྷ་རམ་ནང་རིལ་སི་ཁ་ཤས་ཤིག་བཟོས་ཡིན་པ། ཊི་ཤར་ཊི་ཡ་ཚོང་འགྲོ་ཤག་མིན་ས་རིཆ་དཔེ་ཡག་པོ་འགྲོ་ཤག་བིའུ་དཔེ་ཡག་པོ་འགྲོ་ཤག་ས་ 80000 བིའུ་80000 འགྲོ། ད་རིལ་སི་གཞན་པ་གཅིག་གིས་བཟོས་ 40000 ཙམ་འགྲོ་ཤག་ཨ་ནི་མི་མང་པོ་དཔེ་དགའ་བོ་དཔེ་བྱེད་ཤག་ར། ད་དེ་ང་ལག་པ་ཡོད་པ་ཚོང་ང་གཞན་པ་ཚོང་ང་གཅིག་ལ་ཡོད་མ་རེད། ཨ་ནི་གང་མགྱོགས་མགྱོགས་ཨོ་ཌར་བྱེད་རོགས་བྱེད་ལ་ཡང་ངེད་ཀྱི་ནམ་རྒྱུན། པོ་སི་ཊི་བྱེད་རོགས། པོ་སི་ཊི་ཨོ་ཕིས་ལ་ཡོད་ཡར་འགྲོ་ནས་ཡིན་གྱི། དང་གོ་ལེ། ཨ་ཏི་ཤར་གོང་ཁེ་པོ་རེད། གོང་ཆེན་པོ་ནི་ག་མ་རེད། སྒོར་མོ་900་རེད། Only 900. ཨ་ནི་དེ་གཅིག་ད་ཆར་པ་རོ་ར་ཆ་དེ་ཤི། གནམ་གཤིས་ད་དཔེ་ཅན་ཆ་སོ། གནམ་གཤིས་དེ་འདྲ་དགོས་འདུག་ལེ། བོད་ལ་གནམ་གཤིས་དེ་འདྲ་མེད་ནི་དཔེ་ས་དེ་ལས་ཡང་ཚོ། ད་ར་སོ་ལས་ཆར་པ་བྱེད་ཐུབ་དོ། གནམ་གཤིས་འདུག་གི། ད་རྒྱ་གར་ཁ་སི་མ་ལེབ་ད། དེ་ཚོ་གནམ་གཤིས་ཧེ་དེ་ལ་དེ་སོ་གནམ་གཤིས་དེ་སྐྱིད་པོ་ཆགས་ས། ཕྱི་ལོགས་ལ་ཁ་སི་མ་ལེབ་སོ་དེ། དེ་སྐྱིད་ཉོག་པའི་དེ་ཞིག་གོ་འདུག་ད། གློག་ཡོད་མ་རེད་ད། གློག་མེད་ན་ཚར་ཏེ། ཀོ་ཧྥི་དང་དེ་ཚོ་ང་ཚོ་འགྲུག་མ་ར། མོར་ནིང་ག་ཅི་ཇུས་དང་དེ་ཚོ་ཚང་མ་བཟོས་ཡོད་རེད། ད་དེ་དེ་བི་བཟོས་ཡོད་མ་རེད་ག་རེ། ཕེ་རེཤ་ཇུས་བཟོས་ཡོད་མ་རེད། གློག་མེད་ན་དཀའ་ངལ་འོ་དེ་ད། ཡིན་ནའི་ཁ་ལག་དེ་ཚོ་པུ་ར་བཟོས་ཡོད་ར་ཡང་། སྟབས་ཡག་པ་ཚོ་ཁ་ལག་དེ་ཚོ་བཟོས་ཡོད་རེད། གནམ་གཤིས་སྐྱིད་པོ་ཞིག་ཆགས་སོང་། བོད་ལ་གནམ་གཤིས་ཚ་བ་ཚ་ཚ་བ་འབང་ངེ་དྲོད་དེ་འདྲ་རེད་ཤག་ཨོ་མའི།